རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་བོད་ཀྱི་དུས་བབ་ཀྱི་ལས་རིམ་འདིའི་ནང་ལོགས་ལ། རྒྱ་ནག་དང་བལ་ཡུལ་བར་གྱི་རྩོད་རྙོག་ཅན་དུ་གྱུར་བའི་བོད་ཀྱི་མཐའ་མཚམས་ཀྱི་ས་རྒྱུད་ཀྱི་སྐོར་ལ་གླེང་མོལ་བྱེད་ཡ་ཡིན། དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམས་ཞིབ་པ་དང་། ཨ་ནི་འབུམ་རམས་པ་བྱེ་གཤོང་ཚེ་དབང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་ནི་ཚེ་དབང་རྡོ་རྗེ་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་ལྟའི་ཆར་ལ་རྒྱ་ནག་དང་བལ་ཡུལ་གཉིས་ཀྱི་བར་ལ་དཀའ་རྙོག་བྱུང་བའི་ཁྲོད་བོད་ཀྱི་གནས་སྟངས་དེ་ནི་ག་འདྲའི་འདྲ་ཞིག་ཆགས་ཡོད་ན། ལགས་འོང་། ད་ད་ལྟ་འདི་བོད་དང་བལ་ཡུལ་གྱི་ཨ་ནི་ས་མཚམས་ཐོག་ལ་ཡ་ད་རྩོད་རྙོག་ད་ལྟའི་ཆ་ལ་ཡ་གསུངས་པ་ནང་བཞིན་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ད་འདི་ད་གནད་འགག་དེ་ག་བ་ལ་ཐུག་བསྡད་ཡོད་རེད་ཞུ་བ་ཡིན་པ་ཡིན་ན། རྒྱུ་མཚན་དང་པོ་དེ་ལ་ཨ་ནི་1950་ཐམ་པ་ལ་ཡ་ཨ་ནི་རྒྱ་ནག་གིས་ཨ་ནི་བོད་ཟེར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྔོན་མ་ཡིན་ན་ད་བོད་དང་བལ་ཡུལ་གྱི་ས་མཚམས་སྐད་ཆ་བཤད་དགོས་ར། དེ་སྐབས་སུ་ཡིན་པ་ཡིན་ན་ཨ་ནི་བོད་དང་བལ་ཡུལ་གྱི་ས་མཚམས་བར་དུ་ལ་ཡ་ཨ་ནི་ཅིག་ད་ལྟ་ནང་བཞིན་གྱི་ཨ་ནི་རྙོག་དྲ་དེ་འདྲ་དང་། ད་ལྟ་ནང་བཞིན་གྱི་ས་མཚམས་སྒང་ལ་ཡ་དམ་དྲག་ད་ལྟ་ནང་བཞིན་གྱི་ཨ་ནི་ས་མཚམས་བརྟན་ལྷིང་མེད་པ་དེ་འདྲའི་གི་གནས་སྟངས་ཡོད་མ་རེད། ད་རྒྱ་མི་བོད་ལ་སླེབས་པའི་རྗེས་ལ་ཡ་ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་དེ་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད། ད་དམ་དྲག་རེད། ད་ག་ནང་བཞིན་གྱི་ད་བཀག་འགོག་བྱེད་ཡ། ཨ་ནི་འདི་འདྲས་ཀྱི་གནས་སྟངས་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ཅིག་དཀའ་ངལ་ག་རེ་འཕྲད་བསྡད་ཡོད་རེད་ཞུ་བ་ཡིན་པ་ཡིན་ན། ད་ཅིག་རྒྱ་ནག་གིས་ཨ་ནི་བོད་ཟེར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་རྟེན་གཞི་བྱས་པའི་ཨ་ནི་གནས་སྟངས་ཀྱི་ཐོག་ནས་ད་རྒྱ་ནག་གིས་ཨ་ནི་རྒྱ་སྐྱེད་རིང་ལུགས་འདི་ད་བལ་ཡུལ་ནང་ལོགས་ལ་ཡ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་བལ་ཡུལ་ནང་ལ་ཡ་སྤེལ་གྱི་ཡོད་རེད། འདི་བལ་ཡུལ་ཙམ་མ་རེད། ཨ་ནི་རྒྱ་གར་ནང་ལ་ཡ་སྤེལ་གྱི་ཡོད་རེད། འདི་དང་དེ་བཞིན་གྱི་ཐོག་ནས་ད་ཅིག་ཧི་མ་ལ་ཡའི་གི་ས་ཁུལ་ཡོངས་སུ་རྫོགས་པ་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་རྒྱ་ནག་གཞུང་གིས་ད་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་དེ་སླེབས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ཨ་ནི་ཅིག་བལ་ཡུལ་ཙམ་མ་ཡིན་པ་ཨ་ནི་ཅིག་ལྷོ་ཨེ་ཤི་ཡའི་ནང་ལོགས་ཀྱི་རྒྱལ་ཁབ་ཁྱོན་ཡོངས་ཀྱི་ཨ་ནི་ཅིག་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་འདི་ལ་ཡ་བློ་འཚབ་དང་ཨ་ནི་སེམས་ཁྲལ་ད་ག་ནང་བཞིན་གྱི་ད་ཅིག་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད་བྱས་ནས། ད་ད་ལྟའི་ཆ་ལ་ཡ་ད་ཅིག་སྡུག་སྐད་རབ་དང་རིམ་པ་བརྒྱབ་དགོས་ཡ་གི་རྒྱུ་མཚན་འདི་ད་གཙོ་བོ་འདི་ད་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་གནད་དོན་རབ་དང་རིམ་པ་དེ་འདྲ་བྱུང་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་འདྲའི་རབ་ཅིག་ཡིན་ས་རེད། ལགས་སེ། ཨ་ནི་ད་ལྟའི་ཆ་ལ་ནི་བལ་ཡུལ་གཞུང་གིས་ནི་བོད་ལ་བཟུང་བའི་ཆབ་སྲིད་ཀྱི་ལངས་ཕྱོགས་དེ་གཞི་རྩ་གཙོ་བོ་ག་འདྲས་བྱས་ནས་ནི་འགོ་བཙུགས་པ་ཆགས་ཡོད་ན། བལ་ཡུལ་གཞུང་གིས་ཨ་ནི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་འདིའི་ཐོག་ལ་ཡ་ད་སྐད་ཆ་བཤད་དུས་ཙམ་པ་ལ་ཡ་ད་རྒྱབ་ལྗོངས་ལ་མ་བལྟས་རང་བལྟས་འདྲ་བོ་ཆགས་བསྡད་འདུག་ལ། ད་ཅིག་རྒྱབ་ལྗོངས་དེ་ཡོད་དུས་ཙམ་པ་ལ་ཡ་ད་གནས་སྟངས་གཉིས་ཀྱི་ཐོག་ནས་ཡ་ཨ་ནི་ཅིག་ལྟ་སྟངས་ལྟ་ཡ་ཡོད་རེད་བསམ་གྱི་འདུག་དང་པོ་འདི་ལ་ཡ་ད་ལོ་རྒྱུས་རང་བཞིན་གྱི་ཐོག་ནས་ད་བོད་དང་བལ་ཡུལ་གྱི་བར་དུ་ལ་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ཡང་ཁྲིམས་ཐོག་ནས་ཨ་ནི་ཅིག་ཡང་བོད་དང་བལ་ཡུལ་བར་དུ་ལ་ཡ་ཨ་ནི་འབྲེལ་བ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལོ་རྒྱུས་རང་བཞིན་སྐད་ཆ་བཤད་དུས་ཙམ་པ་ལ་ཡ་ད་དུས་རབས་བདུན་པའི་སྐབས་སུ་ཨ་ནི་ཅིག་ང་ཚོ་བཙན་པོའི་དུས་རབས་སྐབས་སུ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཡ་ཨ་ནི་ཅིག་བལ་བཟའ་ཁྲི་བཙུན་ཨ་ནི་ཅིག་མནའ་མ་ལ་ཡ་བཞེས་ཡ་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་སྐད་ཆ་བཤད་ཅིག་ཡོད་རེད། ད་ཡིན་ནའི་འདི་ཞིབ་ཕྲ་མར་འགྲོ་མི་དགོས་བྱས། དེ་ཡིན་ནའི་ཁྲིམས་ཐོག་ནས་ཨ་ནི་ཅིག་གནས་སྟངས་ག་རེ་ཆགས་བསྡད་རེད་ཞུས་པ་ཡིན་པ་ནི་འདི་ངས་འདི་གལ་ཆེན་པོ་མཐོང་གི་འདུག་བ་ལ། འདི་ད་ལྟའི་ཆ་ལ་ཡ་འདི་འབྲེལ་བ་ཡོད་བསྡད་པ་འདྲ་བོ་ཆགས་བསྡད་ཡོད་རེད། ད་ཁྲིམས་ཐོག་སྐད་ཆ་བཤད་དུས་ཙམ་པ་ལ་ཡ་ད་གཙོ་བོ་ཆིངས་ཡིག་སྐད་ཆ་བཤད་དགོས་ར། ད་1949་ལ་ཡ་ཨ་ནི་བལ་ཡུལ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་མིའི་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་བྱས་ཡོད་རེད། དེ་སྐབས་འཛུལ་ཞུགས་བྱས་པའི་སྐབས་སུ་ཨ་ནི་ཅིག་ད་བལ་ཡུལ་འདི་འཛུལ་ཞུགས་བྱས་ཡོད་དུས་ཙམ་པ་བལ་ཡུལ་འདི་རང་བཙན་གཙང་མ་ཡིན་པའི་ད་ངོ་བོའི་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འཐུས་མི་ནང་ལོགས་ལ་ཡ་ད་འཛུལ་ཞུགས་བྱེད་ཀྱི་ཡོད་ར། དེ་སྐབས་སུ་ཨ་ནི་འཛུལ་ཞུགས་བྱས་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདི་ལ་ཡ་ཨ་ནི་ཨུ་རུ་སུ་གིས་དགག་བྱ་ཤུགས་ཆེན་པོ་བྱས་འདུག་བ་ལ། ཨུ་རུ་སུ་གིས་ག་རེ་དགག་བྱ་བྱས་ཡོད་རེད་ལབ་དུས་ཙམ་པ་བལ་ཡུལ་འདི་ཨ་ནི་རང་བཙན་གཙང་མ་ཡིན་པའི་གི་ཨ་ནི་ཅིག་རྣམ་པ་དེ་མངོན་གསལ་དོད་པོ་མི་འདུག་ཟེར་ནས་ཨ་ནི་ཨུ་རུ་སུ་གིས་འདུག་ཟེར་ནས་དགག་བྱ་བྱས་ཡོད་དུས་ཙམ་པ་ལ་ཡ། དེའི་སྐབས་སུ་ཨ་ནི་བལ་ཡུལ་གྱི་ཨ་ནི་བལ་ཡུལ་འདི་རང་བཙན་གཙང་མ་ཡིན་པའི་གི་ཨ་ནི་ཁུངས་སྐྱེལ་གྱི་ཨ་ནི་ཆིངས་ཡིག་ལུང་པ་གསུམ་མཉམ་དུ་བཞག་ཡོད་ཀྱི་ཆིངས་ཡིག་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཕུལ་ཡོད་རེད། ཆིངས་ཡིག་འདི་ད་ལྟའི་ཆ་ལ་ཡ་ད་བོད་དེ་རང་བཙན་གཙང་མ་ཡིན་པའི་གི་གནས་བབ་ཐོག་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ལ། ད་ཆིངས་ཡིག་གཅིག་བོད་དང་ཨ་ནི་བལ་ཡུལ་དང་ད་ལྟ་རྒྱ་ནག་མཉམ་དུ་བཞག་ཡོད་ཀྱི་ཆིངས་ཡིག་གཅིག་ཨ་ནི་ཡ་ཕུལ་ཡོད་རེད། ཆིངས་ཡིག་གཅིག་དེ་ཨ་ནི་བལ་ཡུལ་དང་ཨ་ནི་རྒྱ་གར་དབྱིན་ཇིའི་སྲིད་གཞུང་བར་ལ་ཡ་བཞག་རྒྱུའི་ཆིངས་ཡིག་ཅིག་ཡོད་རེད། ཆིངས་ཡིག་གཅིག་དེ་ཨ་ནི་1856་ལོ་ལ་ཡ་ད་གོར་ཁ་དང་ཨ་ནི་ཅིག་བོད་བར་ལ་བཞག་རྒྱུ་གི་ད་ཞི་བའི་ཆིངས་ཡིག་ཅིག་ཡོད་ར། འདི་ཨ་ནི་ལུང་འདྲེན་གྱི་ཐོག་ནས་ཨ་ནི་1949་ལོ་ལ་ཡ་ཨ་ནི་བལ་ཡུལ་འདི་ཨ་ནི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་གི་ངོ་བོའི་གི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་འཛུལ་ཞུགས་བྱས་བསྡད་ཡོད། དེ་དུས་ཙམ་པ་ལ་ཡ་འདི་གི་ད་བལ་ཡུལ་འདི་རང་བཙན་གཙང་མ་ཡིན་པའི་དཔང་རྟགས་ཅིག་ཅིག་གོར་ཁ་དང་ཨ་ནི་བོད་བར་ལ་ཡ་བཞག་པའི་ཆིངས་ཡིག་འདི་ཁོང་ཚོ་གིས་ཡ་འདུག་བྱས་ནས་འདི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཕུལ་ཡོད་ར། འདི་འདྲས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ད་བོད་དང་བལ་ཡུལ་གྱི་བར་གྱི་ཨ་ནི་ ཁྲིམས་ཐོག་ནས་ཨ་ནི་ཅིག་རེད། ཆིངས་ཡིག་གི་གནས་བབ་ཐོག་ནས་ཨ་ནི་བལ་ཡུལ་དང་བོད་ཀྱི་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་འགྱུར་བ་དེ་ག་འདྲས་སེ་འགྲོ་རེད་ལབ་དུས་ཙམ་པ་ལ་ཡ་ད་1949སྐད་ཆ་བཤད་ཀྱི་ཡོད་རེད། 49རྗེས་ལ་1950ཐམ་པའི་ལོ་ལ་ཡ་ཨ་ནི་རྒྱ་མི་གིས་བོད་བཙན་འཛུལ་བྱས་རེད། དེ་རྗེས་ལ་1951ལོ་ལ་ཡ་ཨ་ནི་ཅིག་ད་ཞི་བའི་དོན་ཚན་17བཞག་རེད་བ་ལ། ཞི་བའི་དོན་ཚན་17བཞག་དུས་ཙམ་པ་ལ་ཡ་བལ་ཡུལ་གྱིས་ཨ་ནི་བོད་ལ་ཡ་འཛིན་པའི་སྲིད་བྱུས་དེ་ལ་ཕྲ་རུ་ཕྲན་བུའི་འགྱུར་བ་འགྲོ་ཡོད་རེད། དེ་ནས་ཨ་ནི་1954ལོ་ལ་ཡ་ཨ་ནི་རྒྱ་ནག་དང་ཨ་ནི་རྒྱ་གར་བར་དུ་ལ་ཡ་ད་བོད་ཀྱི་ཐོག་ལ་འཛིན་པའི་ཆིངས་ཡིག་ཅིག་བཞག་ཡོད་རེད། འདི་ལ་ཡ་ད་ཨིན་ཇིའི་ནང་ཞུས་ན་པཱན་ཤིལ་ཞུ་གི་འདུག་བ་ལ། ད་ལྟ་ཞི་བའི་དོན་ཚན་ལྔ་གི་སྒང་ལ་ཆིངས་ཡིག་བཞག་ཡོད་རེད། འདི་བྱས་པའི་རྗེས་ལ་ཡ་1955ལ་ཡ་ཨ་ནི་བལ་ཡུལ་དང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་དུ་དེ་ལ་ཡ་ཨ་ནི་གཞུང་འབྲེལ་གྱི་ཨ་ནི་འབྲེལ་བ་དེ་ཨ་ནི་འདུག་ཕྱིན་བཙུགས་ཡོད་རེད། དེ་བཙུགས་པའི་རྗེས་ལ་ཡ་ཨ་ནི་བལ་ཡུལ་གྱིས་ཨ་ནི་བོད་ལ་འཛིན་པའི་སྲིད་བྱུས་དེ་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། འགྲོ་བ་ཙམ་མ་ཟད་ཨ་ནི་1959ལོ་ལ་ཡ་ཨ་ནི་བོད་ཀྱི་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ད་ཅིག་གྲོས་འཆར་བཏོན་ཡོད་དུས་ཙམ་པ་གྲོས་འཆར་དེ་ལ་ཡ་ཨ་ནི་བལ་ཡུལ་གཞུང་གིས་དགག་པ་འདུག་སེ་བརྒྱབ་བཞག་ཡོད་རེད། དེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་1959ལ་ཡ་ད་བོད་ས་ཡོངས་རྫོགས་རྒྱ་མིས་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་བོད་མི་སྐྱབས་བཅོལ་མང་པོ་ཞེ་པོ་ཅིག་རྒྱ་གར་དང་འབྲུག་བལ་ཡུལ་ནང་ལོགས་ལ་ཡ་སླེབས་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ནས་ཡང་རྒྱ་ནག་རེད། ད་ག་ནང་བཞིན་བོད་ཀྱི་གནས་བབ་རེད། ཨ་ནི་བལ་ཡུལ་གྱི་བར་དུ་ལ་ཡ་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། དེ་ཅིག་ཆགས་བསྡད་ཡོད་རེད། ད་ས་མཚམས་སྐད་ཆ་བཤད་དུས་ཙམ་པ་ལ་ཡ་ད་1960ཐམ་པའི་ནང་ལོགས་ལ་ཡ་ད་འདི་བལ་ཡུལ་དང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་དུ་ལ་ཡ་བོད་དང་བལ་ཡུལ་གྱི་ཨ་ནི་ས་མཚམས་ཀྱི་དབྱེ་མཚམས་འདི་ཨ་ནི་ཁོ་འདུག་བྱས་ནས་འགོ་བཙུགས་ཡོད་རེད། ད་ག་ནང་བཞིན་གྱི་1963ལོ་ལ་ཡ་ད་བལ་ཡུལ་དང་བོད་ཀྱི་ས་མཚམས་འདི་ཨ་ནི་ཐིག་ཚད་ཀྱི་ཐོག་ནས་གཏན་འབེབས་བྱས་བསྡད་ཡོད་རེད། ད་1963ལོ་ལ་ཡ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བལ་ཡུལ་གྱི་བར་དུ་ལ་ཡ་ད་ཆིངས་ཡིག་བཞག་རྒྱུ་ཅིག་ཡོད་རེད་བ། ད་ལྟ་ཆིངས་ཡིག་བཞག་རྒྱུ་གི་ས་མཚམས་སྒང་ལ་ཡ་ཆིངས་ཡིག་བཞག་རྒྱུ་དང་ཆིངས་ཡིག་བཞག་པ་ཙམ་མ་རེད། ད་བོད་དང་བལ་ཡུལ་གྱི་ས་མཚམས་འདི་ཨ་ནི་རི་རྩེ་རེད། ད་ག་ནང་བཞིན་ཆུ་མགོ་འདི་འདྲས་ཀྱི་ཨ་ནི་ཅིག་ངོ་བོའི་གི་ཐོག་ནས་དབྱེ་བ་ཕྱེ་བཞག་ཡོད་རེད། དབྱེ་བ་ཕྱེ་རྒྱུ་འདི་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་ནག་གཞུང་གི་ཨ་ནི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་འདི་བལ་ཡུལ་ནང་སླེབས་ཀྱི་འདུག་འདི་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་1963ལོ་ལ་ཡ་ཨ་ནི་ད་བལ་ཡུལ་དང་ཨ་ནི་རྒྱ་ནག་བར་དུ་ལ་ཡ་བལ་ཡུལ་དང་བོད་ཀྱི་ས་མཚམས་དབྱེ་བ་ཕྱེ་རྒྱུ་འདི་ཨ་ནི་ད་ལྟའི་གི་ཨ་ནི་རྒྱ་ནག་གི་བྱ་སྤྱོད་འདི་གི་བྱ་སྤྱོད་འདི་གི་ད་ཅིག་1963གི་ཨ་ནི་ཆིངས་ཡིག་འདི་ལ་ཡ་ཨ་ནི་རྡོག་རོལ་བཏང་བཞག་འདི་ལ་དོ་ཕོག་འགྲོ་གི་འདུག་བྱས་ནས་ད་བལ་ཡུལ་གྱི་ཅིག་བལ་ཡུལ་གཞུང་རེད། ད་ག་ནང་བཞིན་གྱི་ད་གཞུང་ལབ་ན་ད་ཏག་ཏག་འགྲིག་གི་མི་འདུག་ད་ལྟའི་ཆ་ལ་ཡ། ད་ཡིན་ནའི་ལས་ད་བལ་ཡུལ་ནང་ལོགས་ལ་ཡ་ཆབ་སྲིད་ཚོགས་པ་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཚོགས་པ་སྐྱིད་སྡུག་ཁག་གིས་ད་ལྟའི་ཆ་ལ་ཡ་ད་རྒྱ་ནག་གཞུང་གི་ཨ་ནི་རྒྱ་སྐྱེད་རིང་ལུགས་འདི་བལ་ཡུལ་ནང་སླེབས་ཀྱི་འདུག་འདི་གི་ཨ་ནི་བལ་ཡུལ་གྱི་ད་ཅིག་ལུང་པའི་གི་གནས་བབ་རེད། ད་ག་ནང་བཞིན་གྱི་ཨ་ནི་རང་དབང་གི་གནས་བབ་དེ་ཚོ་ལ་ཡང་དོ་ཕོག་ཤུགས་ཆེན་པོ་འགྲོ་གི་འདུག་བྱས་ནས་ད་སྐད་རྒྱབ་ཡག་གི་རྒྱུ་མཚན་འདི་གཙོ་བོ་དེ་འདྲའི་རུ་ཆགས་བསྡད་ཤག་སྤྱི་ལོ་2017ནས་བྱས་ནས་ད་རྒྱ་ནག་གཞུང་གིས་ནི་ག་རེ་བལ་ཡུལ་གྱི་མཐའ་མཚམས་ཀྱི་ས་ཁུལ་དེ་བ་ལ་ནི་བཙན་འཛུལ་བྱེད་ཀྱི་འདུག་ལབ་གནས་ཚུལ་དེ་འདྲ་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་ག་ནང་བཞིན་ནི་ག་རེ་བལ་ཡུལ་གཞུང་གིས་ནི་ག་རེ་སྙན་ཐོ་དེ་འདྲ་བཏོན་པའི་ནང་ལོགས་ལ་ནི་རྒྱ་ནག་གིས་ནི་ག་རེ་བལ་ཡུལ་གྱི་མཐའ་མཚམས་ཁུལ་གྱི་རྫོང་ཁག་བཞིའི་ནང་ལོགས་ལ་ཡང་བཙན་འཛུལ་བྱེད་ཀྱི་འདུག་ལབ་སྙན་ཐོ་དེ་འདྲའི་གནས་ཚུལ་དེ་འདྲ་ཐོན་ཡོད་རེད། ཡིན་ན་ཡང་ད་ག་རེ་རྒྱ་ནག་དང་ཡང་བལ་ཡུལ་གཞུང་ཁོ་རང་གི་ནང་ལོགས་ལ་ཡང་རྒྱ་ནག་གིས་ད་བཙན་འཛུལ་བྱས་རྒྱུ་དེ་ནི་ག་རེ་བདེན་པ་མ་རེད་ལབ། གནས་ཚུལ་དེ་བདེན་པ་མ་རེད་ལབ་ནི་གསལ་བཤད་བྱེད་མཁན་དེ་འདྲ་ཡང་བྱུང་ཡོད་རེད། ཁྱོད་རང་གི་ངོས་ནས་ད་གནས་ཚུལ་དེ་འདྲའི་སྒང་ལ་ནི་ག་རེ་རྒྱུས་ལོན་དང་ཉམས་ཞིབ་དེ་འདྲ་བྱས་ཡོད་དུས་སྐབས་ལ་ནི་གནས་སྟངས་འདི་ག་འདྲའི་འདྲ་ཆགས་ཡོད་ན། ལགས་རེད། ད་ད་ལྟ་འདི་ད་ད་ལྟའི་གི་རྙོག་དྲ་འདི་ཨ་ནི་བལ་ཡུལ་གྱི་ད་ས་ཁུལ་ལབ་ན་མི་འདུག་མངའ་སྡེ་ཨ་ནི་དྲུག་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་འདི་སླེབས་བཞག་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ས་མཚམས་ནང་ལོགས་ལ་ཡ་ད་ས་མཚམས་ཁག་ལ་ཡ་བརྟན་ལྷིང་མེད་པ། དམ་དྲག་མང་པོ་བྱེད་ཀྱི་ཡོད་པ། དམ་དྲག་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ། ཨ་ནི་ཅིག་སྔོན་མ་ཡིན་ན་ད་ཕར་ཚུར་མི་འགྲོ་སྐྱོད་བྱེད་ཡ་རེད། ད་ག་ནང་བཞིན་གནས་མཇལ་ལ་ཡ་ཕར་འགྲོ་ཡ་རེད། ཚུར་ཡོང་ཡ་རེད། ད་ག་ནང་བཞིན་ཚོང་གི་ཨ་ནི་འབྲེལ་ལམ་དེ་ཨ་ནི་ཅིག་གུ་ཡངས་པོ་ཞེ་པོ་ཅིག་ཡོད་ར། ད་དེ་ཚོ་ཚང་མ་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་དེ་ཚོ་ཚང་མ་མེད་བསྡད་པ་རེད་ཤག་བྱས་ནས་ད་ས་མཚམས་ས་ཁུལ་ཁག་ལ་ཡ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་ཀྱི་འདུག་འདི་ཨ་ནི་ད་ལྟའི་གི་ད་གནས་སྟངས་ཆགས་བསྡད་ཡོད་རེད། ད་གནས་སྟངས་འདི་ད་འགྱུར་བ་ག་འདྲས་སེ་འགྲོ་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་ཅིག་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་ནི་ད་རྒྱ་ནག་གི་སྲིད་འཛིན་ཆགས་བསྡད་ཡོད་ར། ཆགས་བསྡད་ཡོད་དུས་ཙང་དམིགས་བསལ་གྱི་ད་ལྟ་2017ནས་བྱས་ཨ་ནི་རྒྱ་ནག་གི་ཨ་ནི་ཅིག་ད་གི་བོད་ལ་འཛིན་པའི་སྲིད་བྱུས་ཅིག་ཡོད་ར། སྲིད་བྱུས་འདི་ལ་ཡ་ད་ང་ཚོ་ཡོངས་གྲགས་ལ་ཡ་བཤད་ཡ་འདི་ཨ་ནི་ད་ཅིག་རྒྱ་ནག་གིས་ག་རེ་བྱེད་དགོས་ལབ་དུས་ཙམ་པ་ལ་ཡ་ཨ་ནི་ རྒྱལ་ཁབ་སྐྱོང་བ་ལ་མཐའ་མཚམས་སྐྱོང་དགོས་རེད། མཐའ་མཚམས་སྐྱོང་བ་ལ་ཡ་ཨ་ནི་བོད་དེ་བརྟན་ལྷིང་འདུག་བྱས་ནས་ད་བཟོ་དགོས་རེད་བྱས་ནས་བཤད་ཡ་འདི་གི་ཐོག་ནས་ད་འདི་གི་སྲིད་བྱུས་འདིའི་འོག་ལ་ཡ་ད་བོད་དང་བལ་ཡུལ་གྱི་ས་མཚམས་དེ་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོས་ཀྱི་ག་རེ་བཤད་དགོས་ལབ་དུས་ཙམ་པ་རྒྱ་ནག་གཞུང་གིས་མཐའ་མཚམས་ཅིག་བརྟན་ལྷིང་དགོས་རེད། མཐའ་མཚམས་སྐྱོང་དགོས་རེད་བྱས་ནས་སྐད་ཆ་བཤད་དགོས་རེད། འདི་སྐད་ཆ་བཤད་དུས་ཙམ་པ་ལ་ཡ་འདི་གི་ད་གནས་སྟངས་འདི་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་རྣམ་གྲངས་ལ་མ་སོང་ནས་ད་མཐའ་མཚམས་ཁག་ལ་ཡ་འཛིན་པའི་སྲིད་བྱུས་གསུམ་འདུག་ཟེར་ནས་དབྱེ་བ་ཕྱེ་བཞག་ཡོད་རེད། སྲིད་བྱུས་དང་པོ་དེ་ཁོང་ཚོས་ཀྱི་ག་རེ་སྐད་ཆ་བཤད་དགོས་ལབ་དུས་ཙམ་པ་ད་མཐའ་མཚམས་བརྟན་ལྷིང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མཐའ་མཚམས་རྒྱ་སྐྱེད་གཏང་དགོས་རེད། ཨ་ནི་མཐའ་མཚམས་ཨ་ནི་རྒྱ་སྐྱེད་གཏང་དགོས་རེད། ཨ་ནི་མཐའ་མཚམས་ལ་འཛུགས་སྐྲུན་ཨ་ནི་ཅིག་རྣམ་གྲངས་མང་པོ་ཅིག་ཨ་ནི་ཅིག་ད་རྒྱ་སྐྱེད་གཏང་ཡ་ད་འཛུགས་སྐྲུན་རྣམ་གྲངས་མང་པོ་ཅིག་བྱེད་དགོས་རེད། འདི་འདྲ་སོང་ཙང་ཨ་ནི་འདི་འདྲའི་གི་རྣམ་པའི་ཐོག་ནས་ཨ་ནི་མཐའ་མཚམས་དེ་སྲུང་སྐྱོབ་ཡག་པོ་བྱེད་དགོས་རེད་ཟེར་ནས་སྐད་ཆ་བཤད་དགོས་རེད། ད་འདིའི་ནང་ལོགས་ལ་ཡ་ད་གནད་དོན་ཆེ་ཤོས་དེ་ག་རེ་ལབ་དུས་ཙམ་པ་ད་མཐའ་མཚམས་འཛུགས་སྐྲུན་རྒྱ་སྐྱེད་གཏང་དགོས་རེད་སྐད་ཆ་བཤད་དུས་ཙམ་པ་ལ་ཡ་ད་བལ་ཡུལ་དང་བོད་ཀྱི་ས་མཚམས་ཀྱི་ད་ས་ཁུལ་ཁག་ལ་ཡ་རྒྱ་ནག་གིས་ད་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་ད་འགྲོ་དང་འགྲོ་བཞིན་པ་རེད། དེ་གི་ཐོག་ནས་ཨ་ནི་ད་ཅིག་འཛུགས་སྐྲུན་གྱི་ད་ལས་གཞི་ལབ་དུས་ཙམ་པ་ལ་ཡ་གཞུང་ལམ་གསར་བཟོ་བྱེད་ཡ་རེད། ད་ག་ནང་བཞིན་རི་ལི་ལྕགས་ལམ་ད་གསར་བཟོ་བྱེད་ཡ་རེད། དེ་འདྲས་ཀྱི་ཐོག་ནས་ད་འཛུགས་སྐྲུན་གྱི་རྣམ་གྲངས་དེ་འདྲས་ཀྱི་ཐོག་ནས་ད་ཅིག་ས་མཚམས་ཀྱི་ཁུལ་ལ་ཡ་ད་རྒྱ་ནག་གིས་ད་ཅིག་བལ་ཡུལ་གྱི་ས་མཚམས་ས་ཆ་མང་པོ་ཅིག་ནང་ལ་ཡ་ཚུར་འཛུལ་ནས་ཨ་ནི་ཅིག་སྔོན་མ་ལྟེ་བ་ཞིག་ན་བལ་ཡུལ་དང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་དུ་ལ་ཡ་ད་ས་མཚམས་ཐོག་ལ་ཡ་ཨ་ནི་ཆིངས་ཡིག་བཞག་ཡོད་རེད། གྲོས་ཆོད་བཞག་ཡོད་རེད། ད་གྲོས་ཆོད་འདི་ཚོ་ཨ་ནི་ད་ལྟའི་གི་ཆ་ལ་ཡ་ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་འདི་གི་འོག་ནས་འཛུགས་སྐྲུན་ལས་གཞི་མང་པོ་ཅིག་སྤེལ་གྱི་འདུག་ལས་གཞི་འདི་སྤེལ་གྱི་ཡོད་དུས་ཙམ་པ་ལ་ཡ་འདི་སྤེལ་བའི་སྐབས་སུ་ཨ་ནི་བལ་ཡུལ་གྱི་ས་ཆ་ད་ཅིག་ཡོངས་གྲགས་ལ་ཡ་མིང་དྲུག་འདྲ་བོ་ཞིག་སྐད་ཆ་བཤད་ཀྱི་འདུག་བ། ད་ལྟ་རྫོང་ཁག་དྲུག་རྫོང་ཁག་དྲུག་ནང་ལོགས་ལ་ཡ་ཨ་ནི་ད་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་འདི་གི་ཐོག་ནས་ཨ་ནི་འཛུགས་སྐྲུན་ལས་གཞི་མང་པོ་ཅིག་ཨ་ནི་བལ་ཡུལ་གྱི་ཨ་ནི་ས་ཆའི་ནང་ལོགས་ལ་ཡ་སླེབས་ཀྱི་འདུག་འདི་ཨ་ནི་བལ་ཡུལ་གྱི་ད་ཅིག་ག་རེ་ཞུ་དགོས་རེད། ད་ཨིན་ཇི་ནང་ཞུས་ན་ད་territory འདི་ཞུ་གི་འདུག་territory sovereignty ཞུ་དགོས་རེད། ག་རེ་ཞུ་དགོས་རེད། གང་ལྟར་འདི་ལ་ཡ་འདུག་སེ་དོ་ཕོག་འགྲོ་གི་འདུག་བྱས་ནས་ད་སྐད་ཆ་བཤད་རྒྱུ་མཚན་འདུག་སེ་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ཡ་ད་འདི་ག་རེ་བྱས་ནས་ད་ལྟའི་གི་ད་འདི་ཐོག་ལ་ཡ་སྐད་རྒྱག་དགོས་རེད་ཅེས་ཞུས་པ་ཡིན་པ་ཡིན་ན་ད་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ནས་ད་རེད། ད་ག་ནང་བཞིན་གྱི་ད་ཆབ་སྲིད་ཀྱི་ཚན་རིག་ཐོག་ནས་ག་རེ་བཤད་དགོས་ལབ་དུས་ཙམ་པ་ཁྱོན་ཡོངས་ཀྱི་ད་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་རེད། ད་ག་ནང་བཞིན་རྒྱ་ནག་གིས་ཧི་མ་ལ་ཡའི་ས་ཁུལ་ལ་འཛིན་པའི་སྲིད་བྱུས་འདི་ད་ཡོངས་གྲགས་ག་རེ་བཤད་དགོས་ལབ་དུས་ཙམ་པ་ལ་ཡ་བོད་འདི་ཨ་ནི་རྒྱ་ནག་གི་ད་ལག་པ་གཡས་པ་གི་སྦར་མཐིལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལག་པ་གཡས་པ་གི་སྦར་མཐིལ་འདི་དང་འབྲེལ་བ་ཡོད་པའི་གི་མཛུབ་གུ་ལྔ་ཡོད་རེད། ད་མཛུབ་མོ་ལྔ་འདི་ཨ་ནི་བལ་ཡུལ་བྱས། ཨ་ནི་འབྲུག་བྱས། ལ་དྭགས། ཨ་ནི་བྱང་ཤར་ཁུལ་གྱི་ཨ་རུ་ན་ཅལ་ལ་སོགས་པའི་གི་ད་གང་ལྟར་ཧི་མ་ལ་ཡ་གི་ས་ཁུལ་ལྔ་ཞིག་ཡོད་རེད། འདི་ཨ་ནི་མཛུབ་མོ་ལྔ་ནང་བཞིན་རེད། དེ་འདྲ་སོང་ཙང་ད་གནས་སྟངས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་ཨ་ནི་རྒྱ་སྐྱེད་རིང་ལུགས་སྤེལ་ཡ་ལ་ཡ་ཨ་ནི་རྒྱ་ནག་ལ་ཡ་དབང་ཆ་ཡོད་པའི་གི་རྣམ་པའི་ཐོག་ནས་ཨ་ནི་ད་གནས་སྟངས་དེ་འདྲས་ཀྱི་ཐོག་ནས་ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་འདུག་སེ་སྤེལ་གྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་མཛུབ་མོ་ལྔའི་ནང་ལོགས་ལ་ཡ་ཅིག་བལ་ཡུལ་དེ་ཨ་ནི་མཛུབ་མོ་གཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་གནས་སྟངས་དང་ལྟ་གྲུབ་དང་རྒྱབ་ལྗོངས་དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་བལ་ཡུལ་ནང་ལོགས་ལ་ཡ་རྒྱ་སྐྱེད་རིང་ལུགས་སྤེལ་ཡ་དེ་ལ་བློ་ཁོག་ལབ་ནས་མི་འདུག་ད་ཅིག་རྒྱབ་ལྗོངས་དེ་འདྲས་ཀྱི་ཐོག་ནས་ད་སྤེལ་གྱི་ཡོད་རེད། དེ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་ད་ཅིག་རྒྱ་ནག་གིས་བལ་ཡུལ་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་བསྐྲུན་ཡོང་དུས་ཙམ་པ་ལ་ཡ་འདི་ལ་ཡ་ད་ཕུགས་ལ་བསམ་བློ་བཏང་བ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གིས་ཨ་ནི་བལ་ཡུལ་གྱི་ཨ་ནི་ཅིག་ནང་ལོགས་ལ་ཡ་རང་དབང་དང་ད་ག་ནང་བཞིན་བལ་ཡུལ་སོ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 ་ལ་ཡོད་པའི་གི་ད་ཅིག་རང་བཞིན་གྱི་ད་ཅིག་ག་ལབ་དགོས་རེད། སྤོབས་པ་ལབ་ནས་མི་འདུག་ད་ཅིག་བདག་དབང་ཡོད་ར། བདག་དབང་ལ་ཡ་ཨ་ནི་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་བྱས་ནས་ད་གང་ལྟར་གནས་ཚུལ་བྱུང་ཡ་གི་རྒྱུ་རྐྱེན་དེ་འདྲས་རེ་བ་ཆགས་བསྡད་ཡོད་རེད། བལ་ཡུལ་དང་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་གི་ནང་ལོགས་ལ་ད་རྒྱ་ནག་གིས་བལ་ཡུལ་གྱི་མཐའ་མཚམས་ཁུལ་གྱི་རྫོང་ཁག་བཞིའི་ནང་ལོགས་ལ་ནི་བཙན་འཛུལ་བྱེད་ཀྱི་ཡོད་པ་གནས་ཚུལ་དེ་འདྲ་མང་པོ་ཐོན་བསྡད་ཡོད་རེད། ཨ་ནི་འདི་རྫོང་ཁག་བཞི་དེ་ག་རེ་ག་རེ་ཡིན་པ་དང་ཨ་ནི་རྫོང་ཁག་དེ་ཚོ་ནི་བོད་དང་འབྲེལ་བ་ཡོད་པའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་འདྲ་ག་འདྲ་འགྲོ་བཞིན་ན། ད་ད་ལྟ་ང་ཚོ་རྫོང་ཁག་ད་ལྟ་ཁ་ཤས་ཀྱིས་བཞི་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་10བཤད་ཀྱི་འདུག་ཁ་ཤས་ཀྱིས་དྲུག་བཤད་ཀྱི་འདུག་གང་ལྟར་དེ་ཚོ་ད་གྲངས་ཀ་ག་རེ་ཡིན་མིན་ལ་མ་ལྟོས་པའི་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་ད་ཅིག་ང་ཚོ་བལ་ཡུལ་གྱི་བྱང་དང་བལ་ཡུལ་གྱི་ནུབ་དེ་ཚོ་མང་པོ་ཅིག་ཨ་ནི་བོད་དང་ཨ་ནི་རིག་གཞུང་ཆ་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སྐད་ཡིག་གི་ཆ་ནས་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། མི་རིགས་ཀྱི་ཆ་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་བྱས་ཡོང་དུས་ཙམ་པ་ལ་ཡ་ད་དེ་ཚོའི་འབྲེལ་བ་དེ་ག་འདྲས་ཆགས་རེད་ཅེས་མར་ཞུས་པ་ཡིན་པ་ཡིན་ན་ཨ་ནི་ཅིག་ད་དུས་རབས་བདུན་པ་ནས་བྱས་དུས་རབས་དགུ་པ་ཨ་ནི་10པའི་གི་ཨ་ནི་དེ་འདྲ་མར་འགོ་ཙམ་ལ་ཡ་ཨ་ནི་བོད་དེ་ཨ་ནི་བཙན་པོའི་གི་ཨ་ནི་དུས་རབས་སྐབས་སུ་ལ་ཡ་ད་ ད་ལྟའི་གི་ང་ཚོ་རྫོང་ཁག་ད་དྲུག་སྐད་ཆ་བཤད་དགོས་རེད། གྲོང་ཁག་10་སྐད་ཆ་བཤད་དགོས་རེད། དེ་ཚོ་ཚང་མས་གི་ས་ཆ་མང་པོ་ཅིག་དཔེར་ན་ཆ་བཞག་ན་གློ་རེད། ད་ག་ནང་བཞིན་གི་ད་ནུབ་རི་ལ་སོགས་པ་དང་དོལ་པོ་དང་དེ་ཚོའི་གི་རིགས་ཅིག་ཡོད་ར། ད་ལྟ་སྙེ་ཤང་དང་དེ་ཚོ་ཚང་མ་ཨ་ནི་བཙན་པོའི་སྐབས་སུ་ཨ་ནི་བོད་ཀྱི་ཁོངས་གཏོགས་ཀྱི་ས་ཁུལ་ཆགས་བསྡད་ཡོད་ར། ད་བཙན་པོའི་རྒྱལ་རབས་མཇུག་སྒྲིལ་བའི་རྗེས་ལ་ཡ་ད་ཅིག་བལ་ཡུལ་ཙམ་མ་རེད། ད་ག་ནང་བཞིན་བོད་ཁོ་རའི་ནང་ལོགས་ལ་ཡ་ད་རྒྱལ་ཕྲན་སིལ་བུ་མང་པོ་བྱུང་རེད་བ་ལ། དེ་འདྲས་ཀྱི་ཐོག་ནས་ད་ཅིག་དུས་རབས་10་པ་ནས་བྱས་ད་གང་ལྟར་དུས་རབས་17་བར་དུ་ལ་ཡ་ད་བལ་ཡུལ་གྱི་བྱང་དང་ནུབ་ཀྱི་དེ་ཚོའི་གི་ད་ལྟ་ས་ཁུལ་དེ་ཚོ་ལ་ཡ་ད་ཅིག་སོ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 ་རང་དབང་ཅན་གྱི་རྒྱལ་ཕྲན་སོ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 ་བྱས་ནས་ད་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་སྐབས་སུ་ད་དཔེར་ན་ཆ་བཞག་ན་གློ་རེད། ཨ་ནི་དོལ་པོ་རེད། ད་ག་ནང་བཞིན་སྙེ་ཤང་དང་ནུབ་རི་དང་དེ་འདྲས་ལ་སོགས་པའི་གི་ད་ཅིག་ལུང་པ་དེ་ཚོ་ཨ་ནི་མཚམས་མཚམས་གུ་གེ་གི་ཨ་ནི་གུ་གེ་ལབ་དུས་ཙམ་པ་ད་གུ་གེ་གི་རྒྱལ་རྒྱུད་འོག་དེའི་དབང་སྒྱུར་འོག་ལ་ཡ་འགྲོ་ཡོད་རེད། མཚམས་མཚམས་ཡང་ཅིག་ཁོ་རང་ཚོ་དེའི་བར་དུ་ལ་ཡ་ད་རྒྱལ་ཕྲན་དེ་ཚོ་སྟོབས་ཆེན་པོ་བྱུང་ནས་ཡང་གཅིག་གིས་གཅིག་ལ་ཕར་ཟ་ཡ་དེ་འདྲའི་གི་ཐོག་ནས་ད་གང་ལྟར་འགྲོ་སྟངས་དེ་འདུག་བྱས་ནས་འགྲོ་བསྡད་ཡོད་རེད། ད་ཡོངས་གྲགས་ལ་ཡ་ད་འདི་ད་ལྟ་གི་ད་ས་གནས་དྲུག་ཅིག་དྲུག་བདུན་ཅིག་འདུག་བ་ལ། དེ་ཚོ་ཚང་མ་ལོ་ཡ་ད་ཅིག་བཙན་པོའི་གི་རྒྱལ་རབས་མཇུག་སྒྲིལ་བའི་རྗེས་ལ་ཡ་ཨ་ནི་ས་གནས་ས་ཐོག་ལ་ཡ་ད་ཅིག་རྒྱལ་ཕྲན་ཤུགས་ཆེན་པོ་བྱུང་ནས་དཔེར་ན་ཆ་བཞག་ན་ཡ་རྩེ་གི་ད་ཅིག་རྒྱལ་རབས་རེད། དེ་ག་རེ་ཟེར་རྒྱལ་རྒྱུད་རེད། ད་ག་ནང་བཞིན་གྱི་ཨ་ནི་གུང་ཐང་གི་ཨ་ནི་དེ་སྐབས་སུ་རེད། ད་ག་ནང་བཞིན་གྱི་གློ་གི་སྐབས་སུ་རེད། དེ་ཚོའི་སྐབས་སུ་གང་ལྟར་མ་ལྟར་ད་ཅིག་གོར་ཁའི་གི་ཨ་ནི་དབང་སྒྱུར་མ་བྱུང་སྔོན་ལ་ཡ་ད་ཅིག་ད་ལྟའི་གི་ད་བལ་ཡུལ་གྱི་ད་བྱང་ཤར་ཁུལ་གྱི་ད་ས་ཁུལ་དེ་ཚོ་ལ་ཡ་ད་དེ་ཚོ་རང་དབང་ཅན་གྱི་ད་སོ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 འི་རྒྱལ་ཕྲན་བྱས་ནས་བསྡད་ཡོད་རེད། ད་དུས་རབས་17་གྱི་རྗེས་ལ་ཡ་ཨ་ནི་གོར་ཁའི་དབང་སྒྱུར་གྱི་ཨ་ནི་འོག་ལ་ཡ་ད་ལུང་པ་དེ་ཚོ་ཚང་མ་ཨ་ནི་ཅིག་ནེ་པཱལ་གྱི་ད་ད་ལྟའི་ཆ་ལ་ནེ་པཱལ་ཞུ་ཡ་ཞིག་འདུག་ཨ། ནེ་པཱལ་གྱི་ཁོངས་གཏོགས་ལ་ཡ་གཏུག་བྱས་ནས་སླེབས་ནས་ད་ད་ལྟ་བར་དུ་ད་ག་ལབ་དགོས་རེད། ད་ལུང་པ་དེ་ཚོ་ཚང་མ་ད་ད་ལྟའི་ཆ་ལ་ཡ་ད་བལ་ཡུལ་གྱི་ཁོངས་གཏོགས་གཏུག་བྱས་ནས་ཆགས་བསྡད་ཡོད་རེད། ད་རྫོང་དྲུག་འདྲ་བོ་ཆ་བཞག་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་ད་ད་ལྟ་རག་སུལ་ལབ་དུས་ད་རག་སུལ་སྐད་ཆ་བཤད་དུས་ཙམ་པ་ང་ཚོ་སྐྱིད་གྲོང་གི་ད་ས་མཚམས་འཁེལ་བསྡད་ཡོད་ར། རག་སུལ་སྐད་ཆ་རེད། ད་ག་ནང་བཞིན་གྱི་ད་ཧུམ་ལ་ད་ཧམ་ལ་རེད། ཧུམ་ལ་འདྲ་བོ་ཞུ་གི་འདུག་ཧུམ་ལ་འདྲ་བོ་ཡིན་ན་ང་ཚོ་སྤུ་རིང་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གློ་ཡོད་རེད། ཨ་ནི་ད་ལྟ་དར་ཆུ་ལ་ལ་སོགས་པ་གི་དེ་འདྲས་ཀྱི་ད་ཅིག་རྫོང་དེ་ཚོ་ཆགས་བསྡད་ཡོད་རེད། དེ་ཅིག་ཆགས་བསྡད་ཡོད་རེད། ད་ཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། 2017་ལོ་ལ་ཡ་དེ་བལ་ཡུལ་གཞུང་གི་ཨ་ནི་ཅིག་དེ་ཡོད་ར། ད་ཞིང་ལས་ཀྱི་ད་སྡེ་ཚན་ཞུ་ནས་མི་འདུག Agricultural Ministry ཞུ་གི་འདུག་ཞིང་ལས་སྡེ་ཚན་ལྷན་ཁང་གི་ཨ་ནི་སྙན་ཐོ་ཞིག་བཏོན་ཡོད་རེད། སྙན་ཐོ་འདིའི་ནང་ལོགས་ལ་ཡ་སྙན་ཐོ་འདིའི་ནང་ལོགས་ལ་ག་རེ་བཏོན་ཡོད་ལབ་དུས་ཙམ་པ་ལ་ཡ་ཨ་ནི་བལ་ཡུལ་གྱི་ས་ཆ་ཨ་ནི་ཧེག་ཊར་12་དེ་ཡང་ཨ་ནི་ས་ཚིགས་ལབ་ནས་མི་འདུག་ས་ཆ་10་ཅིག་ཨ་ནི་བལ་ཡུལ་ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་འདི་གི་ཐོག་ནས་ཨ་ནི་རྒྱ་ནག་གི་ད་དེ་ཧམ་བཤད་ཀྱི་ཐོག་ནས་ཨ་ནི་དེ་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ས་ཆ་10་འདི་ནང་ལ་སྤེལ་གྱི་འདུག་བྱས་ནས་སྙན་ཐོ་གཅིག་2017་ལ་བཏོན་ཡོད་རེད། ད་ད་ལྟ་2022་ལོ་ལ་ཡ་ད་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ད་ལྟ་བལ་ཡུལ་གྱི་ད་ལྟ་ཅིག་ཚོགས་པ་སྐྱིད་སྡུག་ཁག་གི་སྙན་ཞུ་ཅིག་ཕུལ་འདུག་བ། དེའི་ནང་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གིས་གསུང་ཡ་དེ་རེད། ད་ལྟ་རྫོང་བརྒྱད་ཞིག་འདུག་བ། ད་ལྟ་རྫོང་བརྒྱད་དེ་ད་རྫོང་བརྒྱད་དེ་ཨ་ནི་སྔོན་མ་གི་རྒྱབ་ལྗོངས་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་རྫོང་བརྒྱད་དེ་ཨ་ནི་བོད་དང་བལ་ཡུལ་གྱི་མཐའ་མཚམས་ཀྱི་ས་ཁུལ་གྱི་ཨ་ནི་རྫོང་བརྒྱད་དེ་ཆགས་བསྡད་ཡོད་རེད། རྒྱ་ནག་གིས་ནི་མཐའ་མཚམས་བརྟན་སྲུང་དང་ཨ་ནི་མཐའ་མཚམས་རྒྱ་སྐྱེད་བཏང་ཡ་དེ་འདྲས་ཀྱི་སྲིད་བྱུས་མང་པོ་ཞིག་ལག་བསྟར་བྱས་པའི་ཐོག་ནས་ནི་མཐའ་མཚམས་ཁུལ་ལ་ཡོད་ཡོད་ཀྱི་ནི་གཞུང་ལམ་དེ་ཚོ་ཡར་རྒྱས་བཏང་ཡ་དང་ད་ལྟ་འཛུགས་སྐྲུན་མང་པོ་བྱས་དང་བྱེད་མུས་འགྲོ་རེད། ད་ལྟའི་དུས་ཚོད་འདི་ལ་ད་དམིགས་བསལ་གྱི་ད་རྫོང་ཁག་དེ་ཚོའི་ནང་ལོགས་ལ་ནི་འགྱུར་བ་ཆེ་ཤོས་འགྲོ་ག་རེ་འགྲོ་ཡོད་ན། ལགས་རེད། ད་འགྱུར་བ་ཆེ་ཤོས་ད་ལྟའི་ཆ་ལ་ག་རེ་འགྲོ་ཞེས་ཞུས་པ་ཡིན་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་གི་རྒྱ་སྐྱེད་རིང་ལུགས་འདི་གི་འོག་ལ་ཡ་ཨ་ནི་མཐའ་མཚམས་འཛུགས་སྐྲུན་གྱི་ལས་གཞི་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་མཐའ་མཚམས་འཛུགས་སྐྲུན་གྱི་ལས་གཞི་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ་ལ་ཡ་ད་ལྟའི་ཆ་ལ་ཡ་བློ་འཚབ་སྐྱེ་དགོས་ཡ་གི་འཛུགས་སྐྲུན་དེ་ག་རེ་ཆགས་བསྡད་ཡོད་ལབ་ན་ད་མཐའ་མཚམས་ཀྱི་གྲོང་ཚོ། ད་ལྟ་རྒྱ་ནག་གིས་བསྐྲུན་བསྡད་ཡོད་ར། ད་རྒྱ་ནག་གིས་ཨ་ནི་བོད་ཀྱི་ཨ་ནི་མཐའ་མཚམས་ས་ཁུལ་ཁག་ལ་ཡ་ད་ལྟ་རྒྱ་ནག་གིས་ག་རེ་བཤད་ཀྱི་ཡོད་ལབ་དུས་ཙམ་པ་མཐའ་མཚམས་ཀྱི་ད་འབྱོར་འབྲིང་གྲོང་ཚོ་ཨ་ནི་626་ཅན་བསྐྲུན་ཡོད་རེད་ཟེར་སྐད་ཆ་བཤད་ཀྱི་ཡོད། ད་626་འདིའི་ནང་ལོགས་ལ་ཡ་ད་མཐའ་མཚམས་གྲོང་ཚོ་ཁ་ཤས་ཅིག་བོད་དང་བལ་ཡུལ་གྱི་ས་མཚམས་ལ་འཁེལ་གྱི་ཡོད་རེད། དེ་ད་མཐའ་མཚམས་ཀྱི་ད་གྲོང་ཚོ་དེ་ཚོ་བསྐྲུན་པའི་རྒྱུ་མཚན་ལ་བརྟེན་ནས་གྲོང་ཚོ་དེ་ཚོ་མཐུད་ཡག་གི་ཆེད་དུ་གཞུང་ལམ་རྒྱག་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་རི་ལི་ལྕགས་ལམ་དུ་རྒྱག་དགོས་རེད། ད་ད་ལྟ་རི་ལི་ལྕགས་ལམ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ཉེ་ཆར་རང་གི་གསར་འགྱུར་ནང་ལོགས་ལ་ཡ་ག་རེ་ཐོན་ཡོད་རེད་ལབ་ཞུས་པ་ཡིན་པ་ཡིན་ན་ད་ཅིག་གཞིས་ཀ་རྩེ་ནས་ཨ་ནི་སྐྱིད་གྲོང་བར་དུ་ཨ་ནི་རི་ལི་ལྕགས་ལམ་འདི་ཨ་ནི་མཇུག་སྒྲིལ་བ། མཇུག་སྒྲིལ་བ་བྱས། ད་ག་ནང་བཞིན་མཇུག་སྒྲིལ་བ་ཙམ་མ་ཟད་ཨ་ནི་ད་ལྟ་ད་རི་ལི་ གཞིས་ཀ་རྩེ་ནས་སྐྱིད་གྲོང་བར་དུ་རི་ལི་ཤར་གཏོང་ཐུབ་ཡོད་རེད། ད་རི་ལི་དེ་ཤར་གཏོང་ཐུབ་ཡ་དེ་ཡང་མི་སྐྱེལ་ཡ་གི་རི་ལི་དེ་འདྲའི་གས་མ་རེད། ད་ཅ་ལག་སྐྱེལ་ཡ་གི་རི་ལི་དེ་འདྲའི་ཐོག་ཤར་གཏོང་ཐུབ་ཡོད་རེད། དེ་འདྲའི་གི་ཐོག་ནས་ད་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ད་མཐའ་མཚམས་ས་ཁུལ་ལ་ཕྱོགས་གཅིག་ནས་ད་ཅིག་འཛུགས་སྐྲུན་ལས་གཞི་མང་པོ་ཞེ་པོ་ཅིག་བསྐྲུན་ཡོང་དུས་ཙམ་པ་ལ་ཡ་ད་མཐའ་མཚམས་ས་ཁུལ་ཁག་ལ་ཡོད་རྒྱུ་གི་ད་དམིགས་བསལ་མཐའ་མཚམས་ས་ཁུལ་སྐད་ཆ་བཤད་དུས་ཙམ་པ་ད་བལ་ཡུལ་དང་བོད་ཀྱི་མཐའ་མཚམས་ས་ཁུལ་སྐད་ཆ་བཤད་དགོས་ར། ད་ལྟ་འདི་ལ་སྐབས་སུ་བབས་པའི་བརྗོད་གཞི་འདིའི་ཐོག་ལ་འདི་ནང་ལོགས་ལ་ཡ་ད་ཅིག་དཔལ་འབྱོར་གྱི་ཆ་ནས་རེད། ད་ག་ནང་བཞིན་གྱི་འཚོ་བའི་ཆ་ནས་གང་ལ་གང་འཚམ་གྱི་ཕན་ཐོགས་ཡོད་རེད་ད་ཚོ། ད་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ད་འཛུགས་སྐྲུན་ཡར་རྒྱས་མང་པོ་ཞེ་པོ་ཅིག་མཐའ་མཚམས་ས་ཁུལ་ཁག་ལ་ཡ་སླེབས་རེད། ཡིན་ནའི་ཁོང་ཚོས་གནོད་ག་རེ་སྐྱེལ་གྱི་ཡོད་རེད་ཞུ་དུས་སྐད་ཆ་བཤད་དུས་ཙམ་པ་གནོད་ག་རེ་སྐྱེལ་གྱི་ཡོད་རེད་ལབ་དུས་ཙམ་པ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཞིག་བསྐྲུན་པའི་རྒྱུ་མཚན་ལ་བརྟེན་ནས་ད་མཐའ་མཚམས་ས་ཁུལ་ཁག་ལ་ཡ་ད་ཐུན་མོང་མ་ཡིན་པའི་ལོ་སྟོང་ཕྲག་མང་པོའི་ད་ནས་བྱས་ད་ལྟ་ཉར་ཚགས་བྱས་ཡོད་པའི་གི་ད་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་ལ་སོགས་པ་གི་ད་ཅིག་དེ་འདྲས་ཀྱི་ད་གནས་བབ་དང་གནས་སྟངས་སྤྱི་ཚོགས་ཅིག་ཡོད་ར། འདི་ལ་ཡ་ད་ཅིག་འཛུགས་སྐྲུན་རྣམ་གྲངས་དེ་འདྲས་ཀྱི་ཐོག་ནས་ཨ་ནི་དོ་ཕོག་འགྲོ་གི་ཡོད་པ། འཛུགས་སྐྲུན་རྣམ་གྲངས་དེ་འདྲས་ཀྱི་ཐོག་ནས་ད་ཅིག་མཐའ་མཚམས་ས་ཁུལ་གྱི་ད་ཅིག་ག་ལབ་དགོས་རེད། ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་གི་ད་ལམ་ལུགས་མང་པོ་ཞིག་ཨ་ནི་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་འདུག་ཅེས་འདི་སྐད་ཆ་བཤད་དགོས་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་ཆབ་སྲིད་ཐོག་ནས་ཞུས་པ་ཡིན་པ་ཡིན་ན། ད་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་མང་པོ་ཞེ་པོ་ཅིག་བསྐྲུན་པའི་རྒྱུ་མཚན་ལ་བརྟེན་ནས་འཛུགས་སྐྲུན་ལས་གཞི་དེ་ཚོ་ལ་ཡང་སྲུང་སྐྱོབ་ཀྱི་རྣམ་པའི་ཐོག་ནས་ད་རྒྱ་ནག་གིས་ད་དམག་མི་འགྲེམས་འཇོག་བྱེད་ཡ། ད་ག་ནང་བཞིན་དམག་མི་འགྲེམས་འཇོག་བྱེད་པ་ཙམ་མ་ཟད་ཨ་ནི་ཡར་ཐོན་ཅན་གྱི་ལག་ཆ་མང་པོ་ཞིག་འགྲེམས་འཇོག་བྱེད་ཡོང་དུས་ཙམ་པ་ལ་ཡ་འདི་ལ་ཡ་ཨ་ནི་དོ་ཕོག་ག་རེ་འགྲོ་གི་རེད་ལབ་དུས་ཙམ་པ་ས་མཚམས་ལ་ཡ་ཡར་མར་ཡང་འགྲོ་སྐྱོད་བྱེད་ཡ་ལ་ཡ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད། ད་ད་ལྟའི་ཆ་ལ་ཡ་ད་བོད་དང་བལ་ཡུལ་གྱི་ས་མཚམས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ད་1963གྱི་ཨ་ནི་ས་མཚམས་ཀྱི་གཏན་འབེབས་ཀྱི་ཐོག་ནས་ཨ་ནི་ས་ཚིགས་15ཅིག་སྐད་ཆ་བཤད་ཡོད་རེད། ད་ས་ཚིགས་15ལབ་དུས་ཙམ་པ་ཅེག་པོ་སི་ཞུ་གི་རེད་ལ། ད་ལྟའི་ཆ་ལ་ཡ་ད་ཅེག་པོ་སི་དེ་ཚོ་ཆ་ཚང་འདྲ་བོ་ཞིག་ད་ཅིག་བཀག་ནས་ད་མི་ཡར་མར་འགྲོ་སྐྱོད་མ་ཆོག་ཡ་གི་དེ་འདྲའི་གི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་ཡང་འགྲོ་བ་མིའི་གི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ད་མི་སོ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 ་གི་སྒེར་གྱི་ཐོབ་ཐང་དང་ཨ་ནི་འཚོ་བའི་གི་གནས་བབ་ཐོག་ནས་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། ད་རྒྱ་ནག་གཞུང་ལ་ཡ་ད་ཅིག་འཛུགས་སྐྲུན་མང་པོ་ཅིག་དེ་འདྲའི་གི་རྣམ་གྲངས་ཐོག་ནས་རྒྱ་ནག་གཞུང་རང་ལ་ཡ་ཕན་ཐོགས་ཡོད་སྲིད་ཀྱི་རེད། བལ་ཡུལ་གཞུང་ལ་ཡ་ཕན་ཐོགས་ཡོད་སྲིད་ཀྱི་རེད། ཡིན་ནའི་ས་མཚམས་མི་མང་རང་ལ་ཡ་ཕན་ཐོགས་པ་དང་གནོད་སྐྱེལ་བ་བར་དུ་ལ་ཡ་ད་ང་ཚོ་ཧེ་བག་ལབ་ནས་མི་འདུག་ཅིག་དབྱེ་མཚམས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ཕན་ཐོགས་པ་ལས་གནོད་མང་ང་སྐྱེལ་ཡོད་རེད་ཟེར་ནས་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ནི་ག་རེ་བལ་ཡུལ་གཞུང་ཁོ་རང་གི་ནང་ལོགས་ལ་ད་རྒྱ་ནག་གིས་བཙན་འཛུལ་བྱེད་ཀྱི་འདུག་དང་ཡང་བཙན་འཛུལ་བྱེད་ཀྱི་མི་འདུག་ལབ་ནས་ད་ཕྱོགས་གཉིས་འདྲ་བོ་ཆགས་ཀྱི་འདུག་ད་འདི་བཙན་འཛུལ་བྱེད་ཀྱི་འདུག་ལབ་མཁན་དང་ད་བྱེད་ཀྱི་མི་འདུག་ཨེ་འདྲ་ལབ་མཁན་སུ་ཡིན་པ་དང་དབང་ཆ་འདི་ད་ཨེ་འདྲ་ལབ་ཡ་གི་དབང་ཆ་འདི་གཙོ་བོ་སུ་འདྲ་བོ་ལ་ཡོད་ན། བལ་ཡུལ་ནང་ལོགས་ལ་ཡ་ག་རེ་བྱས་མ་བྱས་ལབ་ཡ་ད་ག་རེ་བྱུང་མ་བྱུང་ལབ་ཡ་དེ་མཐའ་མའི་ཐག་གཅོད་དེ་བལ་ཡུལ་གཞུང་གིས་གནང་གི་རེད་བ་ལ། འདི་གཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ད་ཅིག་བལ་ཡུལ་ད་ལྟའི་ཆ་ལ་ཡ་ད་བལ་ཡུལ་གཞུང་འདི་ཨ་ནི་ཅིག་རྒྱ་ནག་མཉམ་དུ་ཐག་ཉེ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟའི་གི་ཆ་ལ་ཡ་བལ་ཡུལ་གཞུང་འདི་ཨ་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ནང་ལོགས་ལ་ཡ་འཛུལ་ཞུགས་བྱས་ཡོད་རེད། རྒྱ་ནག་མཉམ་དུ་མཐུན་འགྱུར་བྱེད་ཀྱི་ཡོད་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་ད་ཅིག་བལ་ཡུལ་ནང་ལོགས་ཡ་ད་བསམ་ཚུལ་འདྲ་མ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་ཡོང་སྟངས་འདྲ་བོ་ཅིག་ག་འདྲའི་རེད་ཞུ་གི་མེད། རྒྱབ་ལྗོངས་ད་དེ་བོད་པའི་གནས་སྟངས་དང་འབྲེལ་བ་ཡོད་པའི་ཐོག་ནས་མར་རྒྱབ་ལྗོངས་ཐུང་ཐུང་ཞུས་པ་ཡིན་པ་ཡིན་ན། ད་ཅིག་1959ནས་བྱས་ད་བལ་ཡུལ་ནང་ལོགས་ལ་ཡ་ད་བོད་པ་མང་པོ་ཞིག་སྐྱབས་བཅོལ་སླེབས་ཡ་ལ་ཡ་འགོ་བཙུགས་རེད་བ་ལ། འགོ་བཙུགས་ཡོང་དུས་ཙམ་པ་ལ་ཡ་ད་རྒྱ་གར་གྱིས་ད་ཅིག་བོད་པ་ལ་འཛིན་པའི་སྲིད་བྱུས་འདྲ་བོ་ཞིག་ད་བལ་ཡུལ་གཞུང་གིས་འདུག་སེ་ལག་བསྟར་གནང་ཡོད་རེད། ཡིན་ནའི་ལས་ད་1989བར་དུ་ཡ་ད་བལ་ཡུལ་ནང་ལོགས་ལ་ཡ་ད་བོད་པ་ཡོད་རྒྱུ་དེ་ཚོ་ལ་ཡ་བལ་ཡུལ་གཞུང་གིས་ད་ལྟ་ཨིན་ཇི་ནང་ཞུས་ན་RC ཞུ་གི་རེད་བ། ད་ལྟ་Registration Certificate ལབ་དུས་ཙམ་པ་ང་ཚོ་གནས་སྡོད་ལག་ཁྱེར་སྤྲད་ཡ་དེ་1989བར་དུ་ལ་ཡོད་རྒྱུ་བལ་ཡུལ་ནང་ཡོད་རྒྱུ་བོད་པ་དེ་ཚོ་ལ་སྤྲད་ཀྱི་ཡོད་རེད། དེ་ནས་1989རྗེས་ལ་ཡ་ད་བལ་ཡུལ་ལ་ཡ་ད་བོད་པ་གནས་སྡོད་བྱེད་མཁན་དེ་ཚོ་ལ་ཡ་ད་གནས་སྡོད་ཀྱི་ལག་ཁྱེར་དེ་སྤྲད་ཡ་དེ་མཚམས་བཞག་རེད། མཚམས་བཞག་ནས་ལབ་དུས་ཙམ་རྦད་དེ་མེད་པ་བཟོས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ཕུལ་ཡ་དེ་མེད་དེ་མེད་མཚམས་བཞག་རེད། དེ་བྱེད་དུས་ཙམ་པ་མཚམས་བཞག་པའི་རྗེས་ལ་ཡ་ད་ཅིག་བལ་ཡུལ་ནང་ལོགས་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལབ་ནས་མི་འདུག་ད་ཅིག་ག་ལོ་སྐྱབས་བཅོལ་གྱི་དེ་འདྲ་འདི་ཡོད་ར། ཡན་ལག་ཡོད་ར། འདི་དང་ཨ་ནི་བལ་ཡུལ་གཞུང་བར་དུ་ལ་ཡ་ད་ནང་མོལ་གྱི་ཅིག་གྲོས་བསྡུར་ཅིག་ག་ལོ་རེད། གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་དེ་གི་མིང་ལ་ཡ་ག་རེ་ཞུ་དགོས་ལབ་དུས་ཙམ་པ་Gentleman Agreement སྐད་ཆ་ཞུ་དགོས། ད་Gentleman གྲོས་ཆོད་སྐད་ཆ་ཞུ་དགོས། དེའི་ནང་ལོགས་ལ་ཡ་ག་རེ་འཁོད་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ད་1990རྗེས་ལ་ཡ་ཨ་ནི་བལ་ཡུལ་ནང་ཡོད་མཁན་བོད་པ་དེ་ཚོ་ལ་ཡ་ད་བལ་ཡུལ་གཞུང་གིས་ཨ་ནི་གནས་སྡོད་ལག་ཁྱེར་དེ་སྤྲད་ཡ་མཚམས་བཞག་རེད་བ། དེ་འདྲ་སོང་ཙང་ཨ་ནི་90བར་དུ་དང་འདིའི་བར་དུ་ལ་ཡ་བོད་ནས་ཨ་ནི་བལ་ཡུལ་བརྒྱུད་ནས་ཨ་ནི་བྲོས་བྱོལ་ལེན་མཁན་བོད་པ་མང་པོ་ཞེ་པོ་ཅིག་ཡོད་ར། ད་དེ་དུས་ཙམ་པ་ཡ་ཨ་ནི་ཁོང་ཚོ་ལ་ཡ་ད་བལ་ཡུལ་ དེ་ཨ་ནི་བརྒྱུད་ནས་ཨ་ནི་གཅིག་ཡ་རྒྱ་གར་བར་དུ་སླེབས་ཐུབ་ཡ་ལ་ཡ་ཨ་ནི་བལ་ཡུལ་གྱི་ཨ་ནི་མཐུན་འགྱུར་ཞུ་ཡ། བོད་པ་དེ་ཚོ་ལ་མཐུན་འགྱུར་ཞུ་ཡ། བལ་ཡུལ་ནང་ལ་ཡ་བོད་པ་སྐྱབས་བཅོལ་སླེབས་པ་ཡིན་པ་ཡིན་ན་འདི་ལ་ཡ་ཨ་ནི་བལ་ཡུལ་གཞུང་གིས་ཨ་ནི་ཅིག་ད་ཁོང་ཚོ་ལ་ཡ་བཙོན་འཇུག་མ་བྱེད་ཡ། ད་ག་ནང་བཞིན་ཁོང་ཚོ་ཕར་ཅིག་རྒྱ་ནག་གཞུང་ལ་ཡ་རྩིས་མ་སྤྲད་ཡ། ཁོང་ཚོ་ཨ་ནི་དེ་མ་ཐག་མའི་ཐོག་ནས་ཨ་ནི་བལ་ཡུལ་བརྒྱུད་ནས་ཨ་ནི་རྒྱ་གར་ལ་ཡ་སླེབས་ཐུབ་ཡ་གི་འདི་འདྲས་ཀྱི་ཁས་ལེན་ཅིག་བྱས་བཞག་ཡོད་རེད། འདི་ཆགས་དེ་ད་ཡིན་ནའི་འདི་Gentleman Agreement དེ་ད་ལྟ་ད་ཁྲིམས་ཐོག་ནས་ད་ལྟ་འགྲོ་བསྡད་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ལས་ད་ཅིག་རྣམ་པ་ཚང་མས་མཁྱེན་གྱི་རེད་བ་ལ། ད་ལྟའི་ཆ་ལ་ཡ་བལ་ཡུལ་ནང་ལོགས་ལ་ཡ་བོད་པའི་གནས་སྟངས་དེ་ག་ཚོད་ཛ་དྲག་ཡིན་པ་དེ་མཁྱེན་གྱི་རེད་བ། དེ་ཅིག་ཆགས་བསྡད་ཡོད་རེད། དཔེར་ན་དཔེ་མཚོན་ཆུང་ཆུང་ཞུ་བ་ཡིན་པ་ཡིན་ན་ད་ས་མཚམས་དེ་ཚོ་དང་ཨ་ནི་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ས་མཚམས་ཀྱི་ད་ལྟ་ཀྱི་མངའ་སྡེ་དྲུག་ཅིག་ཡོད་ར། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་བ་ཡིན་པ་ཡིན་ན་ད་2018ཡིན་པ་ཡོད་ཕལ་ཆེར་དེ། ད་ལྟ་སྤུ་རིང་བརྒྱུད་ནས་ད་ལྟ་བལ་ཡུལ་ལ་ཡ་ད་ལྟ་བོད་པ་ཕྲུ་གུ་རོ་བདུན་རོ་ཅིག་རེད། དེ་ཚོ་ཨ་ནི་ཧུམ་ལ་ལ་ཡ་གི་ད་ལྟ་མངའ་སྡེ་དེ་ལ་སླེབས་དུས་ཙམ་པ་ལ་ཡ་ཨ་ནི་དེ་གི་ད་ཧུམ་ལ་སླེབས་དུས་ཙམ་པ་ད་བལ་ཡུལ་གྱི་ས་ཆ་ཆགས་བསྡད་ཡོད་ར། ཡིན་ནའི་ལས་ཨ་ནི་དེ་སྐབས་སུ་བལ་ཡུལ་ཉེན་རྟོག་པས་ཨ་ནི་བོད་པ་དེ་ཚོ་འཛིན་བཟུང་བྱས་ནས་ཕར་རྒྱ་ནག་ལ་ཡ། རྒྱ་ནག་ཉེན་རྟོག་པ་ལ་རྩིས་སྤྲོད་འདུག་སེ་བྱས་ཡོད་རེད། འདི་སྐད་ཆ་འདི་བཤད་དུས་ཙམ་པ་ལ་ཡ་འདི་ག་རེ་བཤད་དགོས་ལབ་དུས་ཙམ་པ་ཡིན། ག་རེ་བཤད་དགོས་རེད་ལབ་ན། ད་Gentleman Agreement འདི་ལ་ཡ་བལ་ཡུལ་གཞུང་གིས་བརྩི་སྲུང་བྱེད་ཀྱི་མེད་པ་དེ་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ཡ་2019ལོ་ལ་ཡ་ཨ་ནི་ཞི་ཅིན་ཕིང་ད་བལ་ཡུལ་ལ་ཡ་སླེབས་དུས་ཙམ་པ་ལ་ཡ་བལ་ཡུལ་དང་རྒྱ་ནག་བར་དུ་ལ་ཡ་ད་རྣམ་གྲངས་20བྱེད་རྒྱུ་གི་ད་ཅིག་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་འདིའི་ནང་ལོགས་ལ་ཡ་གཙོ་བོ་ད་ཅིག་བོད་པ་དང་འབྲེལ་བ་ཡོད་རྒྱུ་གི་ད་ཅིག་རྣམ་གྲངས་གཉིས་དེ་ལ་ནས་ག་རེ་ལབ་ན་ཨ་ནི་ཅིག་ས་མཚམས་དོ་དམ་ཡ་བྱེད་ཡ་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་ཁྲིམས་འགལ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་ཨ་ནི་ཅིག་མི་སེར་བལ་ཡུལ་ལ་ཡ་དེ་འདྲས་ཡོད་པ་ཡིན་ན་བལ་ཡུལ་གྱི་ཨ་ནི་ཅིག་རྒྱ་ནག་ལ་ཡ་རྩིས་སྤྲད་ཡ་དེ་འདྲས་ཀྱི་ད་གྲོས་ཆོད་ཅིག་བཞག་ཡོད་ར། དེ་འདྲས་ཀྱི་ཐོག་ནས་ད་བལ་ཡུལ་ནང་ལོགས་ལ་ཡ་ད་བོད་པ་བོད་ནས་དེ་བྲོས་བྱོལ་སླེབས་རྒྱུ་དང་དེ་ཚོ་ཡིན་ན་མ་འོངས་པ་ལ་ཡ་བལ་ཡུལ་གཞུང་གིས་ཨིན་རྒྱ་ནག་གི་ཁ་ལ་ཉན་ནས་རྒྱ་ནག་ལ་ཡ་ད་ཅིག་རྩིས་སྤྲད་ཡ་ད་དེ་འདྲས་ཕར་རང་འཇགས་ལོག་ཡ་ད་དེ་འདྲས་ཀྱི་གནས་སྟངས་ད་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་བྱས་ཙང་ཅིག་ཁྲིམས་ཐོག་ནས་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་ལས་དངོས་གནས་དྲང་གནས་ཀྱི་ད་རྒྱ་ནག་གིས་བལ་ཡུལ་ལ་གནོན་ཤུགས་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ད་བལ་ཡུལ་དེ་ཨ་ནི་ཅིག་རྒྱ་ནག་གི་ཁ་ལ་མ་ཉན་རང་ཉན་ར་བ་ཞིག་ཐུག་པའི་གནས་སྟངས་འོག་ནས་ད་བལ་ཡུལ་ནང་ལོགས་ཡོད་རྒྱུ་བོད་པ་དེ་ཚོ་རེད། ད་ག་ནང་བཞིན་གྱི་ད་བོད་ནས་སླེབས་མཁན་བལ་ཡུལ་ནང་ལོགས་ལ་བོད་པ་རེད། དེ་ཚོ་ཚང་མ་ལ་ཡ་ད་ཅིག་དཀའ་ངལ་ལབ་ན་མི་འདུག་ད་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་འཕྲད་ཀྱི་ཡོད་རེད། ད་དེ་བལ་ཡུལ་གྱི་ད་ཅིག་བོད་ལ་འཛིན་པའི་སྲིད་བྱུས་ལབ་ན་མི་འདུག་བལ་ཡུལ་གྱི་རྒྱ་ནག་ལ་འཛིན་པའི་སྲིད་བྱུས་ལབ་ན་མི་འདུག་ད་སྲིད་བྱུས་དེ་འདྲའི་རུ་ཆགས་བསྡད་ཡོད་རེད། རྒྱ་ནག་དང་བལ་ཡུལ་གཉིས་ཀྱི་བར་ལ་བོད་ཀྱི་མཐའ་མཚམས་དང་འབྲེལ་བ་ཡོད་རྒྱུ་གི་ཚོང་འབྲེལ་གྱི་ས་ཚིགས་སྒོ་ཕྱེ་བ་དེ་འདྲ་ག་ཚོད་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཨ་ནི་ས་ཚིགས་དེ་ཚོ་ག་རེ་ག་རེ་སྒང་ལ་བེད་སྤྱོད་བྱེད་དགོས་རེད། དམིགས་བསལ་ད་ཚོང་འབྲེལ་སྒང་ལ་རེད། ཡང་ན་ཆབ་སྲིད་སྒང་ལ་ག་རེ་སྒང་ལ། ད་སྤྱིར་བཏང་ད་ཅིག་བལ་ཡུལ་དང་བོད་ཀྱི་ས་མཚམས་ཀྱི་ད་ཅིག་ལབ་ནས་མི་འདུག་ད་རིང་ཚད་དེ་ཨ་ནི་ཀི་ལོ་མི་ཊར་1400ལྷག་ཙམ་ཞིག་འདུག་བ་ལ། ད་ཀི་ལོ་མི་ཊར་1400ལྷག་ཙམ་གྱི་ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་ཀྱི་ཨ་ནི་གནས་བབ་འདིའི་ཐོག་ལ་ཡ་ད་ཚོང་འབྲེལ་གྱི་ས་ཚིགས་ད་དེ་15སྐད་ཆ་བཤད་ཀྱི་འདུག་བ་ལ། 15ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་ཅིག་སྐད་གྲགས་ཆེ་ཤོས་ལབ་ནས་མི་འདུག་ད་ཚོང་རྒྱབ་ས་མང་ཤོས་ལབ་ནས་མི་འདུག་ད་གང་ལྟར་རྒྱ་ཆེ་ཤོས་ལབ་ནས་མི་འདུག་ད་ས་ཚིགས་གཉིས་ཆགས་བསྡད་ཡོད་ར། དེ་ད་ལྟ་དེ་ད་སྐྱིད་རོང་དང་ཨ་ནི་བལ་ཡུལ་གྱི་ས་མཚམས་དང་། ད་ནི་གཉའ་ལམ་དང་བལ་ཡུལ་གྱི་ས་མཚམས་ལབ་དུས་ཙམ་པ་ང་ཚོ་གཉའ་ལམ་དང་བལ་ཡུལ་གྱི་ས་མཚམས་ལབ་དུས་ཙམ་པ་ང་ཚོ་བལ་ཡུལ་གྱི་ངོས་ནས་ཏ་ཏོ་པ་ནི་ལབ་ཀྱི་རེད་བ་ལ། ང་ཚོ་གི་ད་ཅིག་ང་ཚོ་ཡོངས་གྲགས་ལ་འགྲམ་ལབ་ཡ་ཞིག་འདུག་བ། འགྲམ། ཕར་ཕྱོགས་དེ་ལ་ཡ་ད་རག་སུ་སྐད་ཆ་བཤད་ཀྱི་འདུག་བ། གཉན་རོང་། ད་ད་ལྟའི་ཆ་ལ་ཡ་འགྲམ་འདི་ད་ས་ཡོམ་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ད་ཁ་གཡར་ནས་གང་ལྟར་མ་ལྟར་ད་ཅིག་མི་འགྲོ་སྐྱོད་བྱས་ད་དེ་ཚོ་འགྲམ་དང་བལ་ཡུལ་གྱི་ས་མཚམས་ད་མེད་བསྡད་པ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཅ་ལག་སྐྱེལ་ཡ་ད་དེ་འདྲའི་ཏག་ཏག་འགྲོ་གི་ཡོད་ས་རེད། ཡིན་ནའི་ད་ད་ལྟའི་ཆ་ལ་ཡ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ན་ད་ད་ལྟ་དེ་རག་སུ་དེ་ཆགས་བསྡད་འདུག་རག་སུ་དེ་ཆགས་ཆགས་པས་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་སྐྱིད་རོང་ལ་ཡ་གཞིས་ཀ་རྩེ་ནས་སྐྱིད་རོང་བར་དུ་རི་ལི་ལྕགས་ལམ་དེ་འཐེན་ཡོད་རེད། འཐེན་པ་ནང་བཞིན་གྱི་ད་རི་ལི་སྐྱིད་རོང་བར་དུ་ཡ་ཞབས་སྐྱོད་བཏང་ཡོད་རེད། དེ་ཡོད་དུས་ཙམ་པ་ད་ལྟའི་ཆ་ལ་ཡ་ད་ས་མཚམས་སྒོ་ཕྱེ་བ་དེ་ད་ད་ལྟ་དེ་ད་ལྟ་སྐྱིད་རོང་དང་ཨ་ནི་བལ་ཡུལ་གྱི་ས་མཚམས་དེ་ཆགས་བསྡད་འདུག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ད་ཡིན་ནའི་ད་ལྟ་ཏོག་དབྱིབས་ནད་ཡམས་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་ད་ལྟ་དེ་ན་ནིང་ལོ་ལ་ཡ་ས་མཚམས་མཐའ་མཚམས་དང་འབྲེལ་བ་ཡོད་པའི་ཐོག་ནས་ཁྲིམས་འཆར་རབ་དང་རིམ་པ་རྒྱ་ནག་གི་ཁྲིམས་འཆར་རབ་དང་རིམ་པ་འདུག་བྱས་ནས་བཟོས་ཡོད་རེད། ད་དེ་འདྲའི་གི་ཐོག་ནས་ད་ས་མཚམས་ཁག་ལ་ཡ་འགྲུལ་སྐྱོད་བྱེད་ཡ་ད་དེ་ཚོ་མེད་བསྡད་པ་འདྲ་བོ་ཆགས་བསྡད་ཡོད་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་ དེ་ནས་ད་ཅིག་བོད་པ་དང་འབྲེལ་བ་ཡོད་རྒྱུ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་བོད་པ་བྲོས་བྱོལ་སླེབས་ཡ་ལ་སྔོན་མ་ཡིན་ན་ད་བལ་ཡུལ་བརྒྱུད་ནས་བྲོས་བྱོལ་སླེབས་དགོས་ཡོད་ར། ད་དེ་འདྲའི་བྲོས་བྱོལ་སླེབས་ཡ་གི་ད་ཅིག་ས་ཚིགས་ལབ་ནས་མི་འདུག་ད་འགྲོ་ལམ་ཆ་ཚང་འདྲ་བོ་ཞིག་ད་རྒྱ་ནག་གིས་འདུག་བྱས་ནས་བཀག་བསྡད་ཡོད་རེད། འདི་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་ར། ད་རིང་གི་ལས་རིམ་འདི་ང་ཚོ་དེ་ག་རང་མཇུག་སྒྲིལ་བ་ཡིན། ཚེ་དབང་རྡོ་རྗེ་ལགས་ཀྱིས་ང་ཚོའི་ལས་རིམ་འདིའི་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ།